ཆིས་ལ་དེ་ཤི་དེ། ག་འགྲོ་རེད་ང་ཚོ་ནང་ལ། ག་འགྲོ་རེད། Petite maison. ནང་ལ་འགྲོ་རེད། ད་སི་ཊོ་རི་ཞུ་ལ་ཡོད་ད། སི་ཊོ་རི་ཞུ་ལ་ཡོད་ད། པེ་རིས་ལ་སླེབས་ན་ལ། Bonsoir à tous et bienvenue à bord de ce vol EasyJet à destination de Paris-Orly. Merci de placer uniquement les valises et bagages les plus conséquents dans les coffres au-dessus de vous. Les plus petits bagages comprenant sac à main. ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་ག་ཅིག་ཀོཊ་གོན་ཅིག་ད་ཞིག་དེ་མོ། ངས་དུག་ལོག་གོན་ད་ཞིག་མོ། ཨ་ནི་མོ་བི་ཌིའོ་ཞིག་རྒྱག་རོགས་ཞིག་ད་ལས། མོ་ཅ་ལག་འདི་ཚོ་རྒྱག་ན་ནི་མོ། བི་ཌིའོ་རྒྱག་ཐུབ་མི་འདུག་ཡ་སྐད་ལ་ག་ལ་ཡེ། ང་ཚོ་ཁ་སང་ཝ་ཀན་སི་འགྲོ་ཚུར་སླེབས། མ་སླེབས་སྔོན་ལ་གནམ་གྲུ་ཐང་ལ་རྙོག་དྲ་བྱུང་སོང་། འོ་དེ་གཞུག་ལ་ལབ་ར། དེ་ནས་ང་ཚོ་ཉོ་ཆ་རྒྱག་འགྲོ་ཡིན། ཉོ་ཆ་དེ་ཁ་སང་ནང་ད་ཨ་ཏ་གསུམ་བསྡད་ཡོད་མ་ར། ཨ་ཏ་གསུམ་ག་ཅིག་ཅ་ལག་རྒྱག་རྩིས་ཉོ་ཆ་ད། ནང་སྟོང་པ་སྟོང་རྐྱང་རེད་འདུག་ད། ཟ་ཡ་ཅི་ཡང་མི་འདུག་ད། ད་ཤ་ད་ཆང་ཡུ་ད་ཚང་མ་ཉོ་འགྲོ་ད་དེ། ཆང་ཡུ་ཉོ་ཆ་ཡག་པོ་བྱུང་འདུག་མཐོང་སོང་། རྐང་ཆེན་རེད་དེ། ཨ་ནི་ད་ཁྱོད་ག་རེ་ཉོ་རྒྱུ་ཚང་མ་སྟོན་དགོས་རེད། སྟོན་དགོས་ཀྱི་མ་རེད། མགྱོགས་མགྱོགས་སྟོན་ག་ད་ག་རེ་སྟོན་ད། མགྱོགས་མགྱོགས་སྟོན་དགོས་ཡ། དེ་རིང་ཉིན་གུང་ང་གཉིས་བིང་ཤ་ཟ་འོ་བསམ་སོང་། ཨ་ལུ། བིང་། ཐུག་པ། ད་ཁོ་ཆི་མི་ཨ་ལེ། མགོ་ན་གི་རེད། ད་ཁོ་ཆི་མོ། འདི་ཝའི་ཝའི། ད་ཤ། ད་འདི་ཚར། ཝའི་ཝའི་བསམ་ཙང་འདུག་ད། ཝའི་ཝའི་བསམ། ཝའི་ཝའི་ཁོ་འདི་ཁ་ས་འདི་ཊ་རའི་བྱེད་མཁན་ཅི་ཡོད་མ་རེད། ཅིས་གི། ང་ཟ་མྱོང་ཁོ་མེད། ཅིས་བྱས་ནི་འདི་ཀར་བོ་ན་ར་ག་ཅི་ད་འོང་འདི། ང་འདི་ཟ་མྱོང་མེད། འོང་འདི། ངས་ག་ཤེད་འདི། ཅིས་ང་ཚ་མ་ཟ། ཨོ་ཁེ། གཞན་ན་མིག་ལོག་ལྟ་འདུག་གི། འོན་ཏེ་ང་གཉིས་དེ་ཁ་ས་ཁོ་ལ་དེ་ཊ་རའི་བྱེད་ཆོག་བསམ་ས་ནི་ང་གཉིས་འོན་ཏེ་དེ་ལྟོས་ཅི་རྒྱག་ཡིན། ངས་ག་ཤེད་དེ་རེད། ངས་ཁོ་ཅི་ག་ཤེད་དེ་རེད། ངས་སྟོན་གུ་ད་ཨ་ཙི། ངས་ག་ཤེད་དེ་རེད། དེ་ག་གཉིས་བས་ནི་ཚང་མ་ལག་པ་ཡར་བཀྱག་ལག་པ་ཡར་བཀྱག་དང་ང་ཁྱོད་ཚོ་མཐོང་གི་མ། བསོད་ནམས་ཁོ་གཉིས་ལ། བི་ཌིའོ་བཟོ་གི་ཡིན་ན་སྟེ། ད་གཞན་དག་མང་པོ་ཡོད། ཡོད་རེད་དེ་སྟེ། འདི་གསར་པ་རེད། ད་ལྟ་འོ་དེ་མཐོང་མ་སོང་། ཧོཊ་ཌོག་བྱས། ཨ་ནི་ཕ་རི་ཊི། བུ་ལ་བུ་ལ་ཁ། ཨོ་འདི་ངས་ཁྱོད་ལ་འོ་སོང་ཟེར་རོགས་ཤིང་། འདི་བུ་ལ་ཁ་ལ་ཤ་དེ་ཧ་གོ་མི་འདུག་ར་མི་དེ་ཚོ་མང་ཆེ་བ། འདི། བུ་ལ་ཤ་མཁྲེགས་པོ་འདི་འདུག་ར་ཁིས་མི་འདུག་ར། བུ་ལ་ཤ་མཁྲེགས་པོ་དྲག་འདུག་ཨ། ཤ་དེ་གོང་ཆེན་པོ་དང་ཀི་ལོ་གཅིག་ལ་སྒོར་མོ་འདི་ཀི་ལོ་གཅིག་དང་དེ་སྒོར་མོ་20་དང་ཀི་ལོ་གཅིག་སྒོར་མོ་20་ག་ཚོད་རེད། 24་རེད། 24་ལ། 24། ཨོན་ཐོ་ཀོ་ལ་རེད་དེ་མིན་ན། ཨོན་ཐོ་ཀོ་ལ། ཨོན་ཐོ་ཀོ་ལ་ད་ནི་མེད་དེ་ཚུ་ལོ་ཡ་ཡོད་ཀྱི་ཤ་ཡོད་སྙིང་མོ་ཡོད་རེད་ལ། བུ་ལ་ཟ་ཡ་ཡིན་ན། ང་ཚོ་བུ་ཤ་མང་པོ་ཟ་གི་ར། འོ་ཡ་ཨོན་ཐོ་ཀོ། ཨོན་ཐོ་ཀོ་ལ་འོ་རེད་ལ། ཤ་བཙོང་ས་ལ་འགྲོ་ཆེ་མེད་བས། ཨ་ནི་ཤ་བུ་ལ་སོ་སོ་བུ་ལ་ཟ་ཡ་ཤ་དགོས་ན། ཨ་ནི་ཨོན་ཐོ་ཀེ་ཨོན་ག་རེ། ཨོན་ཐོ་ཀོ། ཨོན་ཐོ་ཀོ་1 ཀི་ལོ་སི་ཝུ་པ་ལེ་ལ། དེ་ནི་གཞན་དག་གི་བསྟན་ཡིན། ཨ་ནི་ཀ་སི་ནོ་ལ་རྒྱུ་ད་ཨ་ནི་ཨ་ལུ་པྲོ་མོ་ཤན་བྱེད་འདུག་ངེད་ཀྱི་མི་གི་ཨ་ལུ་ཉོ་ལ། ཨ་ནི་ཨ་ལུ་འདི་ཉོ་ཡིན་པས་ལ་གོང་ཡན་ཆིན་ཇུ་འདུག་ལ་ག་ཚོད་བསྟན། སྒོར་མོ་4། ཨ་ལ་སྒོར་མོ་4་རེད། ཨ་ལ་ང་ཚོ་སྒོར་མོ་1་འགྲོ་རེད་བསམ། མ་རེད་ཨ་མ་ཡིན་ད་མ་རེད། ཨོ་ཡ། ད་ཨོ་སི་ད་གོང་ཨ་ནི་ཀ་སི་ནོ་ཚོང་ཁང་དུ་ད་ཨ་ལུ་ཀི་ལོ་ག་ཚོད་ཡིན་ཧ་མ་སོང་། ཀི་ལོ་3་4་ང་ཚོད་ཁྱེར། སྒོར་མོ་4་རེད་ཤག་ཨ་ལ། ནི་པུ་པེལ་འདི་ཞ་ཡ་འདི་གོ་ཨེ། དེ་འོང་ལ་ད། ཁ་ཏི་ན་ས་ལ་ཡིབ་ཤིང་། ཨ་ནི་ཁ་འདི་ནང་ལ་ག་རེ་ཡོད་རེད། གཞན་དག་ག་རེ་ཉོས་ཡོད་ང་ནི། ད་འོ་ཉོ་ཡིན་ས་ས་དེ་ལེན་ན་མི་འདུག་ཉོས་ནས་སྟོང་པ་རེད། ཁྱོད་ཤ་འདི་ལ་ཤ་ཅི་གར་ཅིག་ཁྱེར་སོང་། ང་ནི་སྟོང་པ་སྟོང་རྐྱང་རེད་ཤི་དེ། མོ་ཀིམ་ཆི་འགྲོ་ཚེ་འགྲོ་དང་ཊོ་མ་ཊོ་འགྲོ་དང་། ཨ་ནི་བུ་ལ་པུ་ལེ་འགྲོ་དང་། སྟོང་པ་སྟོང་རྐྱང་རེད་ད། འདི་བར་གར་འགྲོ་བྱེད་ཡ་ཡིན་ན། ང་གཉིས་དགའ་ཤོས་ཅིག་དེ་ད་ནི་ཟ་ན་ཡག་པོ་ཞིག་ད་ཡོད་རྒྱུ་མ་བསམ་ད་འདི། ནི་ཕན་འདུག་ནི་ཟེར། ད་དེ་ལྟ་ཨ་ནི་རོ་སྟོང་པ་སྟོང་རྐྱང་ད། ནི་ནང་ལོགས་གང་ཚོད་ཟ་ག་ད་དེ་ནི་ངས་ཁྱོད་ཚོ་ང་ཚོ་ཕེ་གོ་སྟོན་དགོས་ད། དེ་སྟོང་པ་རེད་ད། ཤ་འགྲོ་ད་ནི་འགྲོ་ཅི་མི་ཤི་མི་འདུག་འོ་ཡ། ད་དེར་ད་ཚིག་ཚ། ཨོ་ཀེ་ལ་ཡེ། ཨ་ནི་དེ་རིང་གི་འབྲས་དེ་ང་ཚོ་དེ་ཚོ་སིལ་ཏོག་རྒྱག་རྒྱུ་ཆེའོ། མ་རེད། འབྲས་དེ་གི་ལོ་ཁ་ན་ད་མ་རེད་ད། ཨ་འདི་རེད་ད་ཤ། ཨ་བའི་ད་ལོ་ལ་ཟ། ལས་ཀ་དེ་བ་ཡིན་བ་བའི། ག་རེ་བ་བའི་ལམ་སང་བྱ་ཡ་མ་རེད་ད་ལོ། ཨོ་ཀེ་ཡ་ཡ། གཞུག་ལ་ད་འདུག་རྒྱག་གི་རང་འགྲོ། ང་ཚོ་འདི་སའུ་ཐི་ལ་འདི་འགྲོ་བྱས་ངའི་སྐྱེ་དམན་དེ་ཚོ་བོང་ཟེ་བྱེད་འདུག་ད། ད་ཁུ་ཅི་ད། ཉི་མ་ནང་ལ་བསྡད་བསྡད་ཉིན། བོང་ཟེ་བོང་ཟེ་ལོ་ཡ། ཁོ་ར་གདོང་པ་མ་སྟོན་ཅིག་ངའི་གདོང་པ་རྐྱང་སྟོན་ཅིག་ཤ་ཤ་ཡིན། མི་འདུག་མི་འདུག་སྟོན་ན་སྟོན་གོ་ག་འདྲས་སྟོན་གོ་འདི་ཀེ་མ་ར་ཚུར་ག་འདྲས་སྟོན་གོ། ད་རང་ཅག་སེ་འོ། ཨ་ནི་ཡ་ངས་འདུག་ར་ལ་ཨོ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 ། ཁོང་ས། ད་ཤ་ཡིན་ད། ད་ཤ། ཨ་ནི་གུང་སེང་ལ་འགྲོ་ན་སྐྱིད་པོ་འདུག་ཨ། ཅ་ལག་ཚང་མ་དུ་སུ་རྒྱ་ཅིག་ཁྱི་འགྲོ་ཡ་འགྲོ་ཞིག་ད། ད་གུང་སེང་ནི་ཕྱི་ལོགས་མ་ནང་ལ་ཅིག་ལེགས་ར། ཨ་ནི་དེ། དེ་ད་ཅ་ལག་ཚང་མ་དེ། སྤུ་སེ་དེ་གཉིས་དེ་ད་རང་ཤ་ཤ། ཨ་ནི་ནང་ཚང་མ་ལྟ་ཡ་ཅིག་ཡོད་མ་རེད་ད་ད་དེ། ད་ད་ཅ་ལག་ཚང་མ་དུག་ལོག་ཚང་མ་ག་ས་ག་ལ་ད་ད། ད་ད་དེ་དོ་ཞིག་ལ་དུ་དེ། ཨ་ནི་འདི་དུ་སུ་རྒྱ་བར་དེ། Christmas tree རྫུན་མ་འགྲོ་དེ། Next year ད་ཆེན་པོ་ཅིག་ཉོ་ཡིན་ད་དེ། དྲི་མ་ཁ་དུ་ནང་ལ། ངའི་གཟུགས་པོ་རུང་དུང་འགྲོ་ཅིག་ཉོ་ཡིན་ས་པ་ས་པ། ཨ་མ་ང་ལས་ཁྱོད་ལས་ད་ཁ་ཁ་ཁྱོད་ལས་ཆུང་ད་ང་ལས་ང་གཟུགས་པོ་འགྲོ་ཅིག་ཉོ། འདི་བྱས་ཁོ་ཚོ། ཨ་ནི་རྩེད་མོ་རྩེད་མོ་རྩེ་ལ་ནི་བེད་ཁོ་ར་རྩེད་མོ། ད་ད་དེ། རེད་ད་ད་ཨ་རང་གཡུག་ཤ་ད་དེ་སོ། ཨ་ནི་ང་ཚོ་ཅི་འདི་ད་འོ་སི་ཏུ་འདི་ད་ངས་ཚང་མ་ཚང་མ་སོ། བེད་ཁོ་སྟོང་པ་སྟོང་པ་རེད་ཤི་ངས་དེ་རིང་འདི་བེད་ག་ཅི་འདི་ཚོ་འདི་ཕ་ཅིག་ས་ཤ་ན་ས་སེ་ཊིང་བཅུག་ཀྱང་། འོ་འདི་རེད་ནི་འདི་རིང་ཏིང་ཏིང་ཆེ་བོ་ད། ད་རང་རེད་ཤི་ད་གུང་སེང་འགྲོ་ན་སྐྱིད་པོ་འདུག་ཡིན་ནའི་ཚུར་ལེན་ན་རྙོག་དྲ་རེད་ཤི་ད། ཅ་ལག་ཚང་མ་ཕར་ཚུར་དུ་སུ་འགྲོ་རྒྱ་ཉེ་ཆ་འགྲོ་རྒྱ་འགྲོ། ཨང་ཐོག་ཏུ་ཡིན་པ་ར། ང་འདི་མ་སོང་། ཁ་ཅིག་ནས། ཁ་སང་། འདི་སོང་། རུས་པ་ཡོད་ཀྱི་སོང་། ཨ་ལེ་ཨང་རེད་རེད་ཕིང་ཤ་བུ་ལ་ཨང་རུས་པ་ཡོད་ཀྱི་ལུགས་ཤི་ད་ཤིན་པར། ཨ་ནི་དུག་ལོག་བཀྲུ་ཡའི་རྒྱག་ཚེ་འདུག་འདི་སྒང་ལ་བཟང་ཅེས་བྱ་ཤི་ད་ད་ད། ད་ད་ཁྱོ་ག་ལ་ན་ཡིན་འདྲ་རང་ལ་ན་འདྲ་བྱ་ཤི། ཁྱོ་ག་རེད་ཁ་ལ་སོ། ར་ནང་གི་མ་ཆེན། ཨ་ནི་ངས་འདི་ཚོ་ཁ་ལ་འོ་ད། འདི་ཁ་སང་ང་ཚོ་གནམ་གྲུ་གི་ཅི་འདི་ཞུ་ལ་ལ་འོ་ར། ཞུ་ལ་བི་ཌིའོ་གཞན་པ་ཅིག་བཟོ་ར། ད་ཏིས་མ་ཤེས་ངས་མི་སེ་ཏོ་ཅིག་སྟ་ར། ཨོ་ཏོ་གུ་ཅི་ད། འདི་ད་ཨ་མ་ཤེས་ཀི། ད་ད་ཡང་བསྐྱར་ཡང་བསྐྱར་ད་ངས་འདི་གཙང་མ་ཏིས་ཤིག་བཟོ་འདུག་ན། འོ་ད། པཱ་ལགས་ད་འདོད་ཁ་ལག་བཟོ་དེ་ཤ་ནི་ང་ཉིད་དེ། མོ་ལ་ཁ་ལག་སྤྲད་ཤ་ཡོད་མོ་ཁ་ལག་ཟ་རོགས་བྱས་མི་འདུག་ཉམ་ཉམ་ས་འོང་བ་དེ་མ་ཤི་ཉག་འགྲོ་ང་ཉིད། ཉ་ཉ་ཆ་འགྲོ་གས། གོང་ས་འགྲོ་ཅེས་དེ་ཁ་ས་བུ་འགྲོ་ཅེས་སོ་རྒྱ་ནས་འགྲམ་པ་ཚང་མ་སྐྲངས་དེ་ཤི། བ་ལ་ཆེ་འདི་གང་འདི་གང་ད་འོ་སེ་ཁ་ཚིན་འདི་མིག་འགྲམ་ལ་ཁོ་རོ། སོ་རྒྱ་དོ། མིག་ཁོ་རོ་སྐྲངས་ཅེས་བེད་ཁོ་རོ། གདོང་པ་ཚང་མ། རྒྱལ་བ་ཐེ་ཤ་ཐུ་བོ་ཅེ། ད་ད་ད་འོ་སེ་ཐུ་རེ་ད་འདི་འགྲམ་པ་བ་དེ་ལ་སོ་རྒྱ་དོ་འདི། ཉམ་ཉམ་ས། ཉ་ཉ་ཆ་འགྲོ་ན་ནི། ཉ་ཉ་ཆ་འགྲོ་ཡ་ག་འགྲོ་ཚོ། ན། ཉམ་ཉམ་ས་ནི་ས། ཉོ་ཀི། French ཉོ་ཀི་ནི་རོལ་སི་ལོ། སྤུ་གུ་ལ་མཚམས་མཚམས་འདི་འདྲ་ལས་ལ་འོ། ཨ་ལུ་ཅི་སོ་སྐྱོར་ཨ་ལུ་ཅི། པ་ལ་ཁ་ལ་ཚ་སེ། ཚ་འགྲོ་སི། གར་ཡང་བི་འགྲོ་སོ་ཡེ། Merry Christmas and Happy New Year. ང་ད་ལྟ་རང་ཨ་མ་ལ་སྐད་ཆ་བཤད་ཡིན་པ། ཅ་ཅོ་གོ་ལེ་འདུག་ལྟ་ཡོད་གི། ཨ་ར། ཕིན་འདི་ལ་ཚོ་སུ་ཤ་དུ། ཨོའི་ཤ། ཁུ་ལ་འདི། ཨོ་མ་ར། ཨོ་མ་ད། ཏོ་ཧྥུ་ཆེ་ཨ་ནི་ཤ་ཆེ་ཚེ་ཆེ་ཨ་ནི། That's it. ད་རང་རེད་ཤི་ད། ད་ང་འདི་ནང་འདི་ཚོ། ངའི་ཀླད་པ་ལ་ག་འདྲས་ཨོར་ག་ནའིཛ་བྱེད་དགོས་ན་ག་འདྲས་གཙང་མ་བཟོ་དགོས་ན་ད་ཅི་ནི་བསམ་བློ་བཏང་སྟེ་ག་ལེ་ནས་འགོ་བཙུགས་དགོས་འདུག་བསམ་བློ་བཏང་སྟེ། དུག་ལོག་འདི་བཀྲུ་ཚར་སོང་ཨ། ང་དང་པོ་ག་རེ་བྱེད་ན་ཡག་པོ་འདུག་ལབ་ན་ང་ཚོ་དེ་རིང་དགོང་དག་ཉལ་རོགས་ཨ། བེཌ་དེ་ཅིག་བཟོ་བཅོས་རྒྱག་ན་བསམ་སེ་ཊིང་། ཁོ་ཉན་གོ་མ་ད་ད་ད། ཁོ་ཉན་གོ་མ་ད། དེ་བས་ཁོ་ང་རོགས་པ་བྱེད་པ་ར་ཉོབ་རྒྱུ་ར་ད་ད། ཁ་ཆེ་ད་དེ་སུ་རོགས་པ་བྱེད་དེ་ལ། ག་རེ་ཅི་ཉིད་འཁྲུ་ན་བྱེད། ཨ་ནི་འགྲོ་ད་ནི་ག་རེ་པབ་ཇི་རྩེ་དེ་ད་ལམ་སང་བར་ད་ལ་ད་པབ་ཇི་རྩེ་བར་ད། ང་ཨོར་ག་ནའི་ཛི་བྱེད་དེ་གི་ལེ་པབ་ལ་ག་འདྲ་བྱེད་འོ་ན་བསམ་ནི། ག་ཚོད་པ་ད་ཨོར་ག་ནའི་ཛི་བྱེད་དེ་ག་རེ་ཅི་ཉིད་འཁྲུ་ན་བྱེད་ཟེར་ད་དང་པོ་དུག་ལོག་བེག་ཚང་མ་སྟོང་པ་བཟོ། ལམ་ཁ་བཀག་སོང་འགྲོ་ས་མེད། མི་མང་དྲགས་ཤི་ན་མི་མང་མི་མང་མི་ལྔ་ཡོད་ར། རྗེས་མ་ནང་མི་བརྒྱད་ཆགས་འདུག་ཤི་ད། ནང་མི་བརྒྱད། ཁ་ཅིག་ནི། ཁ་ནང་མི་བརྒྱད་ཁ་ཅིག་ནང་མི་བརྒྱད་ཤི་ད། ནང་མི་བརྒྱད་ག་འདྲ་ཆགས་འོ། ད་ལྟ་བུ་གསུམ། Oh my God བུ་དྲུག་ཨོ་གོ་ཉན་པས་ད། ཌོ་ནེ་ཤན་སློང་ག་འགྲོ་གི་རེད། མི་ལ་ཌོ་ནེ་ཤན་སློང་ག་ཅིག་བྱེད། ང་ཚོ་བུ་ཉལ་ས་མི་འདུག་ཌོ་ནེ་ཤན་ད་སློང་མ་དགོས་ཅེ་བེད་ནི་རྒྱག་ཚེ་ཡོད། ཅི་ས་ཕལ་ཉལ་ད་འགྲོ་གོ་ད། ཅི་ཅི་འདི་ལ་ཁ་ཡོད་ད། འདི་ག་ཨ་ལེ་འང་འདི་ཀོ་པི་རའིཊ་ཡོད་བསམ་སོང་ད་ད་བསམ་སོང་། ཡ་ད་ད་ར་ཆེ་ང་ཤི། ད་ར་ཆེ་གར་ད་ར་ཆེ་ང་རོགས་པ་ཆ་ཤོ་ཡ། ཡ་ཅི་ལ་ཆེ་དང་པོ་ཁ་ལག་ཟ་གྲོད་ཁོག་ལྟོགས་ད་གྲོད་ཁོག་ལྟོགས། ཨོ་ཚང་མ་ལོ་ད་ད་ཅི་ཨབ་ཌེ་ཊི་ཅིག་ཆེ་འོ་ར། ད་ཅི་ང་ཚོ་འདི་ཁ་ས་ཉིན་གུང་ཁ་ལག་བཟོ་དེ་ཨ་ནི་ཤུགས་ལ། ཁ་ལག་འགྲོ་ས། ང་གཉིས་ཡང་པས་ང་གཉིས་ཆ་ཁ་ལག་འགྲོ་ས། ཨ་ནི་མཁའ་འགྲོ་ཚུ་ལ་ཁ་ལག་འགྲོ་སྤྲད། ཨ་ནི་མོ་ཉལ་ག་ཁྲིད་ཡིན་པ། ཨ་ནི་དེ་ཤུགས་ལ་ཉལ་ག་ཁྲིད། ཨ་ནི་དེ་ཁ་ས་ཡང་པས་ང་གཉིས་ཁ་ལག་ཅིག་ཟ། ཨ་ནི་ཤུགས་ལ་པ་རུ་ལ་དེ་ཁ་ས་ང་མཁའ་འགྲོ་དེ་གཉིད་སད་སོ། གཉིད་སད་ནས་ནི་མོ་ང་གཉིས་ས་ཕ་ག་ལ་བསྡད་དེ་ང་གཉིས་ཆ་གཉིད་ཤོར་ཤག་གཉིད་ཤོར་ནས་ནི་ཆུ་ཚོད་ག་ཚོད་4་དང་སྐར་མ་20་བར་དུ་གཉིད་ཤོར་འདུག 4་དང་སྐར་མ་20་ཏག་ཏག་སྤུ་གུ་ལེན་ག་འགྲོ། ཨ་ནི་ཡར་ལངས་མགྱོགས་མགྱོགས་བྲེལ་བ་བྲེལ་བ་བྱས་བྱས་ནི་དེ་ཁ་ས་ཡང་པས་ལ་དེ་ཁ་ས་ཁོ་ཡི་གཉིད་ཤོར་འདུག་ཨ་ནི་ཁོ་ཡར་ལངས་བཅུག་བྱས་ཁོ་སྤུ་གུ་ལེན་ག་བཏང་ཡིན་པ། ཨ་ནི་ངས་ད་དེ་དུག་ལོག་དེ་ཚོ་སྐམ་བཀྲུ་དགོས་བཀྲུ་སྐམ་དགོས་སྐམ། ཨ་ནི་ངས་ཇོ་ལགས་དེ་ཚོ་དེ་ཚང་མ་གཙང་མ་བཟོ་བསྡད་ཡོད། ཨ་ནི་ཨོ་བི་ལོག་རྒྱག་མ་སོང་ལ་ནི་ངས་དྲན་པ་གསོས་སོང་། དེ་མ་གཞི་ལམ་ཁ་ཕྱེད་ཀ་ཕྱེད་ཀ་ཨེ་འདྲ་གཡུག་བཞག་ན་ཁྱེད་ཚོ་འགྲོ་ཞིག་འདུག་བི་ལོག་ཚང་མ་ཚང་མ་ད་མོར་ནིང་ནས་དགོང་དག་བར་དུ་གར་ཆེ་ཡོད་རྒྱུ་མཐོང་ན་ཨ་ལས་ན་ཨེ་འདྲ་འགྲོ་ཅིག་གི་ཨེ་འདྲ་འགྲོ་ཅིག་ངས་ཨ་ཕའི་འདྲ་འདི་ལས་ཞུ་ལྟ་ད་ཞིག་ཅི་གར་ཆེ་དེ་གར་ཆེ་དེ་ནི་མ་ཆེ་ད་ཨ་ཕའི། ཁོ་གཟུགས་པོ་བཀྲུ་ཡ་ཡིན་ས། མོར་ནིང་ནས་ཨེན་ཌ་བར་དུ་དགོང་དག་ག་ཅི་ཨེན་ཌ་བར་དུ་ཨེན་ཌ་བི་ལོག་འགྲོ་ཡོད་ན་ཨ་ལས་ནང་མི་དེ་ཨེན་ཌ་འགྲོ། ད་ག་ལ་དུས་ཚོད་ཨེན་ཌ་འགྲོ་ཞིག་སྐྱེ་གི་འདུག་ཨ་ས་ཡ་འགྲོ་ཅིག་སྟོན་གོ་འགྲོ་བསམ་སོང་། བུ་སིང་གི་པ་ལ་མ་ལ་ད་བི་ལོག་དེ་རིང་ཆུ་ཚོད་ག་ཚོད་གཉིད་སད། ཨ་ནི་ཆུ་ཚོད་4་དང་སྐར་མ་20་ལ་གཉིད་སད་སོང་། ཅེ་མགྱོགས་པོ་མགྱོགས་པོ་ཡར་ལངས་ཅིག་རྒྱུ་ལ་ན་མ་ཤེས་པའི་ཐོག་རོ་གཉིད་ཤོར་ཡ་རེད་ཤག་ཚོ། ད་དགོང་དག་མཚན་ནག་གང་སླེབས་ར་པའི་ཐོག་རོ། ད་དེ་ང་ཚོ་གཞུག་ལ་སང་ཉིན་འགྲོ་ཞིག་ལ་ལ་ན་མ་ཤེས་ད་ད། ཐག་ཆད་འོས་ད་ལ་དེ་ཤེས་དེ་ཤེས། ང་ཚོ་གཞུག་ཐག་རིང་པོ་འགྲོ་ཡིན་པ་འགྲོ་ཐག་རིང་པོ་འགྲོ་བ་ད་ཅི་ཅི་གི་ལ་ང་ད། དགོང་དག་མ་ཤེས་ནི་ཕ་ལའིཊ་ལེཊ་འགྲོ་ཆ་ཡིན་ད་ཅི་སོ་དེ་ཤེས་ད་རེད། དུག་ལོག་དེ་ངས་ཁྱོད་གོས་ཐུང་དེ་ལ་བཞག་ཡོད་ལ་ས་ཡང་ཁོ་ཚེ་དེ། ང་ལ་སྒོ་ང་ལ་གོན་ཡ་ཅིག་དགོས། ཡང་ད་ད་རང་རེད། ངས་དེ་ཁོ་ཚོ་དུག་ལོག་ད་ད་ཨའི་པེཌ་ད་ངས་ཅིག་ཀམ་པུ་ཊར་འདི་ཤ་ཤ། ངས་ཅིག་ཀམ་པུ་ཊར་རེ་བུ་ལ་ཤ་ཡིན་པོ་ཡོང་དུ་ཕྱིན། ཀམ་པུ་མ་དེ་བཀྲུ་རྒྱུ་དེ་ཡག་པོ་ཕྱིན་ནི། ཙིར་གོ་རུ་འདུག་ད་ལྟ་ལ་པོ་སུ་ཅི་ལེ་ཡ། ཨོ། དུག་ལོག་ལ་པོ་སུ་ཅི་ལེ་འདི་ཚང་མ་བཀྲུ། ངས་ཅི་མེ་ཀབ་ད་ཚང་མ་ད་ད་འདུག་ཡོ་མ་མ་འདི་ས་ལོང་ལ་ཤ་དེ། ཨོ་ལ་ཤ་དང་། བི་སི་རུ་ཤི་ད་རེད། བུ་སེ་ཏོ་དེ་ཡ་ཐེ་མ་ཐེ། ཁོ་ཚོ་ཁ་ཆེ་འདི་ཅི་ཏུ། ཨོ་ཁོ་ཚོ་ཁ་ཆེ་འདི་ཅི་ཏུ་སོང་སྟེ། རྒྱལ་པོ་ནང་ལ་ཡོད་མ་ནང་དེ་འགྲིག་གི། ད་དེ་བི་སི་རེད། བསོད་ནམས་མེག་སི། ཁོ་དེང་སང་ག་རེ་བྱས་ན་སློབ་གྲྭ་ལ་དེ་ག་ས་གཅིན་པ་འགྲོ་དེ་ག་ས་ཁོ་ཚོ་ཉེ་བོ་ར་དེ་ཅིག་གཅིན་པ་འགྲོ་རྟག་པར་འགྲོ་ཞིག་བཏང་ལེ་ཡོད་ཁོ། ཁོ་ཚོ་མ་ཤེས་ནས་དེ་ག་ས་དུག་ལོག་གང་གི་དུག་ལོག་ད་བ་གོས་ཐུང་ད་ཚང་མ་པི་ཅུ་ཅིག་ཉེ་གོ་ས་ར་བེད་ཆུན་ཆུ་འགྲོ་དེབ་ལ། ཨ་ནི་ཁ་ལོར་ད་ཤོ་ཕ་ཤི་ཏོ་ནི་ཤི་ཏ་མེ་འདྲ་བྱས་ནི་འཁྱག་ར་ང་ཚོ་ལམ་སང་རོ་འཁྱག་ཨ་ནི་ཆུ་འགྲོ་ཅིག་འགྲམ་ལ་བསྡད་འདྲ་འགྲོ་བྱས་ན་གཅིན་པ་ཤོར་འགྲོ་ཤོར་འགྲོ་འགྲོ་བྱེད་ཀྱི་འདུག་ཨ་ནི་ད་སྤུ་གུ་ཚང་མ་ཉལ་བསྡད་པར་བསམ་ནས་ཁོ་ཌིས་ཊརབ་མ་བྱས་ཆེད་དུ་ཁོ་ངས་ཅིག་བྱས་ན་ཁོ་ལ་གོ་བསམ་པ་རེད་ཡོད་གཅིན་པ་ཡོད་ལ་ནི། དེ་མ་གཞི་ནང་ལ་དགོང་དག་ཚ་ན་གང་ཨ་ནི་འདྲ་ཉལ་གོ་རེད་གཅིན་པ་ཅེས་བཏང་གོ་མ་རེད། ཁོང་ཚོ་དེ་ཆུ་ཚོད་1་བྱེད་དུ་བྱེད་གཅིན་པ་བཏང་ཁྱེད་ཚོ་འདུག་བསམ་སོང་། ཁོང་ཚོ་ཉལ་དུས་དུག་ལོག་ཚང་མ་ཕུད་ཨ་ནི་ཤི་ཏ་ཤི་ཏ་ཚ་བོ་ཡོད་མ་རེད་ལ་ས་ངས་དེ་སྔོན་ལ་མང་པོ་ལ་ཚ་ཡིན་ཁོང་ཚོ། ཁོ་ཨ་ནི་དགོང་དག་ཅེས་པི་པི་བཏང་གོ་མ་ཁོ་ཚོ་དེ་ཆུ་ཚོད་1་ཉལ་ཆེད་དུ་པི་པི་ཁར་ཕྱིན་བཏང་གོ་ལ་ཡིན་པ། ཨ་ནི་ཁོང་ཚོ་དུག་ལོག་ཚང་མ་ཕུད་ཨ་ནི་དེ་ནང་དེ་གྲང་མོ་རེད་ས། དེ་བྱས་ཙང་། ད་ཨེ་འདྲ་འདུག་ཨ་ལ་འདི་ཕར་བཞག་ན། ངས་གདོང་པ་བསྟན་ཏེ་ཨ་ཙི་ད་ཁྱོད་འཐུང་གོ་བ་རེད་ཞིག་ན། ཞེ་པོ་མ་ར་མ་ར་ཡོད་ཁྱོད་རེད་ཅི་དེ་ཞིག་ཁོ་རང་འདུག་ཨ་ད། བི་ལོ་ན་རྒྱ་ཡག་པོ་འདུག་ཨ་ནི་ཁ་ཅོ་འདུག་ནི། ཨི་ཕྱི་ལོགས་རྒྱག་རྒྱུ་ཡིན་ནི་ཆེ་ང་རྟག་པ་ཕྱི་ལོགས་འགྲོ་བསྡད་ཡོད་རེད་ཨང་། གངས་རྒྱབ་ན་གནམ་གཤིས་ཨེ་འདྲ་གྲང་མོ་-2-3་འགྲོ་རེད་ཤག་ཨེ་འདྲ་གྲང་མོ་འདུག་ད་ད་འདུག་ནང་ཆུ་གཅིག་པུ་ནང་མར་ད་ངའི་ནང་རེད་ད། ད་ངའི་དུག་ལོག་འདི་ཚོ་ཚང་མ་ཡར་མར་བཞག་བསྡད་ཡོད་འདི་ཚོ། ད་ཡར་མར་བཞག་འདི་ཚང་མ་ད་གཙང་མ་རེད། འདི་ཚོ་གཞུག་ལ། གཞུག་ལ་ཡང་ཨབ་ཌེཊ་ཅིག་བྱེད་ར། ཨ་ད་ནང་ངས་འདི་གཙང་མ་བཟོ་ན་མ་ཤེས་ལྷག་སར། ཨ་ནི་གཞུག་ལ་ངས་བི་ཌི་ཡོ་ཨབ་ལོཌ་བྱེད་གོ་ད། མཁའ་འགྲོ་ཚོ། ཁ་ཆེ། ཨེ་ཇུ་ཨེ་ཆེ། ཇེ་ལ་དེ་ཇུ་ལ་དེ། ད་ང་ཚོ་གཟུགས་པོ་བཀྲུ་བ་ནི་ཚ་སོ་ད་དེ། ཤོ་ཤོ་ཤོ་ཨ་ནི་སྤུ་གུ་འདི་ཚོ་ཁ་ལག་སྤྲད་ནི། ཨ་ནི་ཉལ་རེད། ནའིཊ་རུ་ཊིན་འགོ་ཚུགས་སོ་ད། གང་ལྟར་ཆ་ཚང་སོ་ད། ཁོ་ཚོ་ཁ་ལག་སྤྲད་བཞག་ཡོད། ཁ་ལག་ཟ་བསྡད་ཤག་ང་ནང་ག་ཆེ་བ་འདི་དེ་བཟོ་བཅོས་རྒྱག་ད་འོ་འདི་ཆེ། ད་ཨ་ཅག་སྤྲད་དེ་ཟེར་བས། ནང་དེ་གཅིག་གཙང་མ་བཟོ་ཡ་ར་སོ། ཨ་ནི་ཚང་མ་ལོ་ད་རང་གི་གོ། བཱའི་བཱའི། བཱའི་བཱའི། བཱའི་བཱའི་ལ་ཡིན་པ་ག་འདི་ཚོ།